ཨ་རིའི་རྒྱལ་སྲུང་དཔོན་པོ་ལོ་ཡིད་ཨ་སིན་ལགས་རེས་གཟའ་ཟླ་བའི་ཉིན་ལ་ཡུ་ཁུ་རེན་གྱི་རྒྱལ་ས་ཀིའི་ཧྥུ་ལ་ཕེབས་ནས་སྲིད་འཛིན་ཛེ་ལན་སི་ཀི་མཆོག་དང་ནང་སྲིད་དཔོན་རིགས་ཁག་ཅིག་དང་མཇལ་མོལ་གྱིས། དགུན་དུས་ཀྱི་དམག་འཐབ་དང་ཡུ་ཁུ་རེན་གྱི་བདེ་འཇགས་འཆར་གཞི་བཏིང་ཕྱོགས་སོགས་ཀྱི་སྐོར་ནས་གོ་བསྡུར་གནང་འདུག། སྲིད་འཛིན་ཛེ་ལན་སི་ཀི་མཆོག་ནས་ད་རེས་ཨ་རིའི་རྒྱལ་སྲུང་དཔོན་པོ་ཁྱེད་རང་དུས་སྐབས་འདི་འདྲ་གཉན་འཕྲང་ཅན་ཞིག་ལ་འདི་རུ་ཕེབས་པ་དེས་ཡུ་ཁུ་རེན་མི་མང་ལ་མཚོན་དོན་ཆེན་པོ་རེད་ཅེས་དང་། ཨ་རིའི་མི་མང་ཚོས་ང་ཚོ་ལ་མཚོན་ན་དཔེ་མི་སྲིད་པ་བཀའ་དྲིན་ཆེན་པོ་རེད། ཁོ་ཚོས་ང་ཚོ་དང་མཉམ་དུ་དཀའ་ངལ་དེ་དག་ཡོད་ཚད་ལ་གདོང་ལེན་བྱས་དང་བྱེད་མུས་ཡིན་པ་རེད་ཅེས་གསུངས་འདུག། དེ་ཡང་ལོ་ཡིད་ཨ་སིན་ལགས་ནས་ཀྱང་འདས་པའི་ལོ་གཉིས་ཙམ་གྱི་རིང་གི་དམག་འཁྲུག་ཁྲོད་དུ་སྲིད་འཛིན་ཛེ་ལན་སི་ཀི་ལགས་ཀྱི་དབུ་ཁྲིད་ཀྱི་འཇོན་ཐང་ལ་ཡི་རང་བསྔགས་བརྗོད་གནང་ཡོད་པ་དང་ཆབས་ཅིག་ཁོང་གིས། You've led the Ukrainian people to do things that were ཁྱེད་རྣམ་པ་ཚོས་ཡུ་ཁུ་རེན་མི་མང་སྣེ་ཁྲིད་དེ་མི་མང་པོ་ཡི་བློ་ཡུལ་ནང་དུ་མི་ཤོང་བའི་ལས་དོན་མང་པོ་ཞིག་སྒྲུབ་ཐུབ་ཡོད་པ་རེད། ཡུ་ཁུ་རེན་མི་མང་ཚོའི་སྙིང་སྟོབས་དང་ལ་རྒྱ། ཐབས་དང་ཤེས་རབ་ཀྱིས་ང་ཚོ་མི་ཚང་མ་ལ་བག་ཆགས་ཟབ་མོ་བཞག་སོང་། དེ་བས་དེ་རིང་ངས་འདིར་བཅར་ནས་སྲིད་འཛིན་ཁྱེད་རང་ལ་ཨ་མི་རི་ཀའི་རྒྱལ་ཁབ་ནི་དུས་ནམ་ཡིན་ཡང་ཁྱེད་ཚོ་དང་མཉམ་དུ་ཡོད་ཅེས་བརྡ་ལན་གསལ་པོ་ཞིག་སྤྲད་སར་སླེབས་པ་ཡིན་ཞེས་གསུངས་འདུག། མཇལ་མོལ་གནང་གྲུབ་རྗེས་ལོ་ཡིད་ཨ་སིན་ལགས་ནས་ཡུ་ཁུ་རེན་ལ་རྫས་མདེལ་དང་ཧ་མ་སི་རྟགས་ཅན་གྱི་མེ་ཤུགས་འཕུར་མདེལ་ཚུད་པའི་དམག་དོན་རོགས་སྐྱོར་གྱི་འཆར་གཞི་འཕར་མ་ཞིག་གསལ་བསྒྲགས་བསྐྱངས་གནང་ཡོད་པ་མ་ཟད། ད་ལྟ་སྦག་མུ་ཏུ་ས་གནས་ཉེ་འཁྲིས་ཀྱི་མདུན་ས་ལ་ཡོད་པའི་ཡུ་ཁུ་རེན་གྱི་དཔོན་དམག་རྣམས་ལ་ཐུག་འཕྲད་གནང་འདུག། ཡང་ད་ལོ་གནམ་གཤིས་གྲང་ངར་ཆེ་བའི་དགུན་དུས་ཚེས་བཞིན་པ་དང་བསྟུན་ནས་ཨུ་རུ་སུ་ཡིས་ལོ་སྔོན་མའི་དགུན་ཁ་ནང་བཞིན་ཡུ་ཁུ་རེན་ལ་གཏོར་རྒོལ་བྱེད་ཤུགས་ཆེ་རུ་གཏོང་སྲིད་པའི་ཉེན་ཁ་ཡོད་མེད་སྐོར་ལ་ལོ་ཡིད་ཨ་སིན་ལགས་ནས། You heard President Zelensky say a number of times that སྲིད་འཛིན་ཛེ་ལན་སི་ཀི་ལགས་ནས་མུ་མཐུད་ནས་ཨུ་རུ་སུ་ལ་གནོན་ཤུགས་སྤྲོད་རྒྱུ་ཡིན་པའི་སྐོར་ལ་ཐེངས་མང་པོ་གསུངས་ཡོད་པ་རེད། དེ་བས་གནས་སྟངས་དེ་འདྲ་ཏན་ཏན་འབྱུང་སྲིད་པ་ཞིག་རེད་ཅེས་གསུངས་འདུག། That will absolutely happen. དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་མཐོ་རིམ་འགོག་སྲུང་དཔོན་རིགས་ཀྱིས། ད་ལྟ་ཡུ་ཁུ་རེན་ལ་མཚོན་ན་འགོག་སྲུང་གི་མ་ལག་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་དང་། ཨ་མི་རི་ཀས་ཡུ་ཁུ་རེན་ལ་མཁའ་ཐོག་གི་འགོག་སྲུང་མ་ལག་དང་རྫས་མདེལ་འབར་མ་མཁོ་སྤྲོད་གནང་ཚར་ཡོད་པ་གསུངས་འདུག། ཡང་ཉེ་ཆར་ཡུ་ཁུ་རེན་ནང་དུ་གནམ་གཤིས་གྲང་ངར་ཆེན་པོ་ཆགས་བཞིན་པ་དང་བསྟུན་ནས་ཨུ་རུ་སུ་ཡིས་ན་ནིང་ལོ་ཡི་དགུན་ཁ་ནང་བཞིན་གྱི་ཐབས་ཇུས་འཛིན་རྒྱུ་ལ་ནུབ་ཕྱོགས་དང་ཡུ་ཁུ་རེན་དཔོན་རིགས་ཚོས་བློ་འཚབ་ཡོང་དགོས་པ་དང་། སྐབས་དེར་ཨུ་རུ་སུས་ཡུ་ཁུ་རེན་གྱི་གཞི་རྩའི་རྨང་གཞི་འཛུགས་སྐྲུན་ལ་གཏོར་རྒོལ་བཏང་ནས་གྲོང་ཁྱེར་དང་གྲོང་རྡལ་བརྒྱ་ཕྲག་མང་པོ་ལ་གློག་ཆད་བཅུག་ཡོད་པ་རེད། ཉེ་ལམ་ཨུ་རུ་སུས་ཡུ་ཁུ་རེན་གྱི་རྒྱལ་ས་ཀིའི་ཧྥུ་ཕྱོགས་སུ་མི་མེད་གནམ་གྲུ་བཏང་ཡོད་ཀྱང་། ཡུ་ཁུ་རེན་དཔོན་རིགས་ཀྱིས་ཨུ་རུ་སུས་བཏང་བའི་མི་མེད་གནམ་གྲུ་དེ་དག་ཡོད་ཚད་གཏོར་ཐུབ་ཡོད་པ་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁ་ལ་བབ་ལགས་ནས་ཡུ་ཁུ་རེན་གྱི་རྒྱལ་ས་ཀིའི་ཧྥུ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།